ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་1་དང་། ཕྱི་ལོ་2025་ལོའི་ཟླ་བ་4་པའི་ཚེས་28་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དམངས་གཙོ་དང་སྤྱི་འཐུས་ལྷན་ཚོགས་སུ་བསྩལ་བའི་བཀའ་སློབ་ཁག་དེབ་གཟུགས་སུ་ཕྱོགས་སྒྲིག་དང་། བཙན་བྱོལ་བོད་མིའི་མང་གཙོའི་བྱུང་བ་བརྗོད་པའི་དཔེ་དེབ་ཁ་སྐོང་རྩོམ་སྒྲིག་ཚོགས་ཆུང་གི་ལས་དོན་དབུ་འཛུགས་གནང་བའི་སྐོར་དང་། སྤྱི་འཐུས་ཟླ་བ་ཚེ་རིང་ལགས་དང་སྤྱི་འཐུས་ཚེ་རིང་ལྷ་མོ་ལགས་རྣམ་གཉིས་ནས་ཀ་སྦུག་དང་ཁྱབ་ཁོངས་ས་གནས་ཁག་ཅིག་ཏུ་འཚམས་གཟིགས་གནང་བའི་སྐོར། ཕྱི་དྲིལ་ལས་ཁུངས་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་སྐོར་ཟླ་གཅིག་གི་གོ་རྟོགས་ལས་འགུལ་དབུ་འཛུགས་གནང་བའི་སྐོར། ཡུ་རོབ་གྲོས་ཚོགས་འཐུས་མི་རྣམས་ཀྱིས་པཎ་ཆེན་སྐུ་ཕྲེང་11་པ་མཆོག་གློད་གྲོལ་གཏོང་དགོས་པའི་རེ་སྐུལ་ཞུས་པའི་སྐོར། བྱང་ཕྱོགས་ས་གནས་ཁྲིམས་ཞིབ་པའི་མདུན་དུ་སྤོན་ཊ་དང་པུར་བ་ལ་སོ་སོས་ས་གནས་འཐུས་ཚོགས་ཀྱི་ཚོགས་མི་རྣམ་པས་ལས་ཁུར་དམ་འབུལ་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པའི་གྲོས་ཆོད་དགོངས་དོན་ལྟར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དམངས་གཙོ་དང་སྤྱི་འཐུས་ལྷན་ཚོགས་སུ་བསྩལ་བའི་བཀའ་སློབ་ཁག་དེབ་གཟུགས་སུ་ཕྱོགས་སྒྲིག་ཞུ་རྒྱུ་དང་། བཙན་བྱོལ་བོད་མིའི་མང་གཙོའི་བྱུང་བ་བརྗོད་པ་ཞེས་པའི་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་གྱི་དཔེ་དེབ་ཁ་སྐོང་རྩོམ་སྒྲིག་ཞུ་སླད་མི་འགྲོ་གསུམ་ལས་གྲུབ་པའི་ཚོགས་ཆུང་ཆེད་འཛུགས་དགོས་སྐོར་གསལ་བ་ལྟར། དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་ཚོགས་ཆུང་གི་མི་འགྲོར་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་དང་། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་བཅས་བསྐོ་གཞག་གནང་བ་བཞིན། གཟའ་འཁོར་སྔོན་མའི་ཕྱི་ཚེས་24་རེས་གཟའ་ཕུར་བུའི་ཉིན་ལ། ཚོགས་ཆུང་གི་ཚོགས་མི་རྣམ་པས་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་དང་མཇལ་འཕྲད་ཀྱིས་ལས་དོན་གནང་ཕྱོགས་སྐོར་ལ་ལམ་སྟོན་ཞུས་རྗེས། ལས་དོན་དངོས་སུ་དབུ་འཛུགས་གནང་འདུག། ཡང་བོད་མི་མང་སྤྱི་འཐུས་ཟླ་བ་ཚེ་རིང་ལགས་དང་སྤྱི་འཐུས་ཚེ་རིང་ལྷ་མོ་ལགས་རྣམ་གཉིས་ནས་རྒྱ་གར་བྱང་ཤར་ཁུལ་དུ་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པ་ལྟར། ཉེ་ལམ་ཕྱི་ཚེས་24་དང་25་ཉིན་ཀ་སྦུག་དང་ལ་བ། ཨལ་ག་ར། སྤོས་སྡོང་བཅས་བོད་མིའི་འདུས་སྡོད་ས་གནས་ཁག་ཏུ་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་གནང་འདུག། དེ་ཡང་སྤྱི་འཐུས་རྣམ་གཉིས་ནས་དགེ་ལྡན་ཐར་པ་ཆོས་གླིང་དགོན་པ་དང་། སྲད་རྒྱུད་གྲྭ་ཚང་། ཟས་དཀར་དགོན་པ། ས་སྐྱ་དགོན་པ་བཅས་སུ་མཆོད་མཇལ་དང་། ཀ་སྦུག་སམ་བྷོ་ཊ་སློབ་གྲྭར་འཚམས་གཟིགས་ཀྱིས་དགེ་སློབ་རྣམས་ལ་གསུང་བཤད་དང་། ནང་བཞིན་ཀ་སྦུག་ཡན་ལག་སྨན་རྩིས་ཁང་དང་རྒན་གསོ་ཁང་དུ་གཟིགས་སྐོར་གནང་འདུག་ལ། ས་གནས་སུ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་མཆོག་གི་འཁྲུངས་སྐར་སྲུང་བརྩི་ཡི་མཛད་སྒོར་ཕེབས་ཞུགས་ཡང་གནང་འདུག། ཕྱོགས་མཚུངས་སྤྱི་འཐུས་རྣམ་གཉིས་ནས་ལ་བ་ས་གནས་སུ་བཀའ་བརྒྱུད་ཐེག་ཆེན་ཆོས་གླིང་དགོན་པ་དང་ཨོ་རྒྱན་སྨིན་གྲོལ་གླིང་དགོན་པར་མཆོད་མཇལ་དུ་ཕེབས་ཏེ། དགོན་པའི་སྨན་ཁང་དང་སློབ་གྲྭར་སོ་སོར་གཟིགས་སྐོར་སོགས་གནང་འདུག། ད་ནང་བཞིན་སྤྱི་འཐུས་རྣམ་གཉིས་ནས་ཨལ་ག་ར་ས་གནས་སུ་ཕེབས་ཐོན་གྱིས་ཨལ་ག་ར་རྒྱུད་སྟོད་གྲྭ་ཚང་གི་ཡན་ལག་ལྷ་ཁང་དུ་མཆོད་མཇལ་དང་། ཨལ་ག་ར་དང་སྤོས་སྡོང་ས་གནས་ཀྱི་བོད་མི་རྣམས་དང་ཐུག་འཕྲད་བཅས་གནང་ཡོད་པ་རེད། ཁ་ཉིན་སྤྱི་ཟླ་4་པའི་ཚེས་25་ཉིན་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོའམ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་36་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་གྱི་དུས་ཚིགས་དང་བསྟུན་ཆེད། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་སྐོར་ཟླ་གཅིག་གི་གོ་རྟོགས་ལས་འགུལ་ཞིག་དབུ་འཛུགས་གནང་ཡོད་པ་རེད། དེ་ཡང་ཕྱི་དྲིལ་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཁང་དུ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པ་མཆོག་གི་མཛད་རྗེས་དང་། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་མཆོག་གར་སོང་ཆ་མེད་དུ་གྱུར་བའི་གནད་དོན་སྐོར་གྱི་གསུང་བཤད་ལས་རིམ་ཞིག་གོ་སྒྲིག་གནང་ཡོད་པ་དང་། ལས་རིམ་འདིའི་ཐོག་ལ་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས། བོད་མིའི་སྒྲིག་འཛུགས་གཙོས་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་སྡེ་ཁག་དང་སྲིད་གཞུང་ཁག་ནས། རྒྱ་ནག་གཞུང་ལ་པཎ་ཆེན་སྐུ་ཕྲེང་11་པ་མཆོག་གར་ཡོད་ཀྱི་གནས་སྟངས་ཐད་ལ་དྲི་རྩད་དང་ཞུ་གཏུག་རིམ་པ་བྱས་ཀྱང་། རྒྱ་ནག་གཞུང་གིས་གཡས་ཁ་གཡོན་དཀྲིས་ཀྱིས་ད་བར་ལན་འདེབས་ཁ་གསལ་གང་ཡང་སྤྲད་མེད་པ་དེས། རྒྱ་ནག་གཞུང་གིས་བོད་ནང་གི་བོད་མིའི་སྟེང་ཆོས་དད་རང་དབང་ལ་དམ་དྲག་མུ་མཐུད་བྱེད་བཞིན་ཡོད་པ་གསལ་སྟོན་གནང་ཡོད་པ་རེད། ཨ་ནི་ང་ཚོ་རྒྱལ་སྤྱིའི་ནང་ལ་རེད། ད་ག་ནང་བཞིན་གོ་སྐབས་ག་འདྲས་བྱུང་བ་ཡིན་ནའི་ང་ཚོ་འདི་ཚོ་སྐོར་ལ་ཡ་གླེང་སློང་བྱེད་ཀྱི་ཡོད་རེད་དེ། ད་རྒྱལ་སྤྱིའི་ནང་གི་སྒྲིག་འཛུགས་མ་སོང་ཚད་མཐོ་ཤོས་དེ་མཉམ་འབྲེལ་རྒྱལ་ཚོགས་ཆགས་བསྡད་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡ་ད་95་ནས་བྱས་ནས་རབ་དང་རིམ་པ་ལ་ཡ་ང་ཚོ་ཞུ་གཏུག་བྱས་ཡོད་རེད། གླེང་སློང་བྱས་ཡོད་རེད། དེ་གའི་ནང་ལ་རྒྱ་ནག་གཞུང་ལ་ཡ་གནོན་ཤུགས་མ་སྤྲད་པ་དེ་འདྲ་བྱུང་ཡོད་མ་རེད་དེ། སྤྲད་པའི་སྐབས་ལ་ཡ་ག་དུས་ཡིན་པ་ནས་ང་ཚོ་ལན་ཡག་པོ་ཅིག་རྒྱུན་འཇོག་གི་ཡོད་མ་རེད། སྐབས་རེ་ཨ་ནི་ཅིག་གི་ད་ལྟ་ཕྱི་ལོགས་མི་དེ་འདྲ་ལ་ཐུག་ཡག་གི་འདོད་པ་མི་འདུག་ཟེར་མཁན་བཟོ་འདྲ་དང་། སྐབས་རེ་ཡང་ད་ཁོ་རང་སློབ་སྦྱོང་བྱེད་བསྡད་ཀྱི་ཡོད་རེད། དེ་འདྲའི་ཐོག་ནས་ཡ་ཨ་ནི་འབྲེལ་བ་བྱས་ན་ཡོང་གི་མི་འདུག་འབྲེལ་བ་བྱས་ན་ཆོག་གི་མི་འདུག་ཟེར་འདྲ་བོ། གང་ལྟར་ལན་དངོས་གནས་ཅིག་གི་དོན་དང་ལྡན་པའི་ལན་ཅིག་ད་ལྟ་བར་དུ་ང་ཚོ་སུ་གང་ལ་རག་གི་ཡོད་མ་རེད། ང་ཚོ་ད་ཕར་བཞག་ཞུ། རྒྱལ་སྤྱིའི་གི་ད་འགྲོ་བ་མིའི་ཐོབ་ཐང་དང་རེད་པ། དེ་གའི་གི་ཐོག་ལ་ཡ་ཅིག་སྟངས་འཛིན་དང་དམ་དོན་བྱེད་དེ་ཡིན། དེ་གའི་ཐོག་ལ་ཡིན་ན་ད་ལྟ་བར་ལན་གང་འཇོག་གི་ཡོད་མ་རེད། ད་འདི་ཡང་ད་པཎ་ཆེན་རིན་པོ་ཆེ་ངའི་བསམ་བློ་ལ་ཡ་དཔེར་ན་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་ཆ་བཞག་པ་ཡིན་ན་རེད་པ། རྒྱ་མིའི་བྱེད་སྟངས་འདི་ད་ང་ཚོ་རྒྱ་མིའི་བྱེད་སྟངས་འདི་ཚང་མས་མཁྱེན་གྱི་ཡོད་རེད། གང་ལྟར་ཁོ་ཅིག་ག་རེ་ཟེར་དགོས་རེད། བཟང་སྤྱོད་དང་དངོས་གནས་རེད་པ། ལས་རྒྱུ་འབྲས་བརྩི་མཁན་དང་འདི་འདྲའི་མིན་པ་དེ་ཁོ་ཡོངས་གྲགས་རེད། ལྷག་པར་དུ་ད་པཎ་ཆེན་རིན་པོ་ཆེ་ལྟ་བུ་ཞིག་སྐུ་མཚོན་པ་ཡིན་ན་རེད་པ། དངོས་གནས་མི་ཡིན་པའི་འགྲོ་བ་མི་ཡིན་པའི་གི་ད་ཆ་ནས་ད་པཎ་ཆེན་རིན་པོ་ཆེ་རྫུན་མ་གཅིག་ཟེར་ན་མི་འདུག་པཎ་ཆེན་རིན་པོ་ཆེ་རྒྱ་ནག་ཁོ་རང་ཚོ་གིས་བསྐོས་བཞག་རྒྱུ་པཎ་ཆེན་རིན་པོ་ཆེ་གཅིག་བྱས། ཨ་ནི་པཎ་ཆེན་རིན་པོ་ཆེ་སྐུ་ངོ་མ་གང་ལྟར་ད་གཉིས་ཆ་ད་དགུང་ལོ་འདྲ་པོ་འདྲ་པོ་ཅིག་ཡིན་གྱི་རེད་པ། མི་འགྲོ་བ་མི་ཡིན་པའི་ཆ་ནས་མི་གཉིས་ཀྱི་རེད་པ། ད་མི་ཚེ་ཨ་ནི་ད་གང་ལྟར་ འཕྲོ་བརླག་བཏང་པ་དང་གཅིག་པ་རེད་བ། གཅིག་ད་ལན་ད་ག་འདྲ་མི་བཙུགས་བཞག་རྒྱུ་དང་ཁོ་ཚོའི་གི་དབང་སྒྱུར་འོག་དང་ཁོ་ཚོའི་བཀོད་ཇུས་འོག་ལ་འགྲོ་ཡ་ཅིག་མ་གཏོགས་གལ་ཡོད་མ་རེད། གཅིག་ལན་ད་དངོས་ཡོད་པཎ་ཆེན་རིན་པོ་ཆེ་ངོ་མ་ཡིན་པ་དེ་ལ་ནི་སློབ་སྦྱོང་མཐུན་རྐྱེན་ཡོད་དམ་མེད་དང་། ད་ལྟ་སྐུ་འཚོ་བཞུགས་ཡོད་དམ་མེད་དང་། གནས་སྟངས་ག་འདྲའི་ཞིག་འོག་ལ་བཞུགས་ཡོད་དམ་མེད་དང་། ད་གང་ལྟར་མི་འགྲོ་བ་མི་ཡིན་པའི་ཆ་ནས་ཡང་མིའི་གི་མི་ཚེ་མི་གཉིས་ཀྱི་མི་ཚེ་ད་གང་ལྟར་རྒྱ་ནག་གཞུང་གིས་འཕྲོ་བརླག་བཏང་པ་དེ་དངོས་ཡོད་གནས་སྟངས་འདྲ་པོ་ཞིག་ངས་འདི་ངོས་འཛིན་ཞུ་གི་ཡོད་རེད་པ། སྐབས་དེར་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་དཔོན་འབུམ་རམས་པ་གཙང་ཕྲུག་སྟོབས་ལགས་ཀྱིས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་མཆོག་གི་མཛད་རྗེས་དང་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་མཆོག་གར་སོང་ཆ་མེད་དུ་གྱུར་བའི་གནད་དོན་སྐོར་གྱི་བརྗོད་གཞིའི་ཐོག་ལ་གསུང་བཤད་གནང་ཡོད་པ་རེད། ཐེངས་འདིའི་ཕྱི་དྲིལ་ལས་ཁུངས་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་ཟླ་གཅིག་གི་གོ་རྟོགས་ལས་འགུལ་དེ་བཞིན་སྤྱི་ཟླ་4པའི་ཚེས་25སྟེ་པཎ་ཆེན་སྐུ་ཕྲེང་11པ་མཆོག་གི་འཁྲུངས་སྐར་ནས་དབུ་འཛུགས་ཀྱིས་སྤྱི་ཟླ་5པའི་ཚེས་17སྟེ་པཎ་ཆེན་སྐུ་ཕྲེང་11པ་མཆོག་གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་30འཁོར་བའི་དུས་དྲན་བར་ཁྱོན་ཟླ་གྲངས་གཅིག་རིང་གི་ལས་འགུལ་ཞིག་ཡིན་པ་དང་། ལས་འགུལ་འདིའི་བརྒྱུད་ནས་མང་ཚོགས་ཁྲོད་ལ་པཎ་ཆེན་རིན་པོ་ཆེ་མཆོག་གི་སྐོར་ལ་གོ་རྟོགས་དང་། རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱ་ནག་གཞུང་ལ་པཎ་ཆེན་སྐུ་ཕྲེང་11པ་མཆོག་གར་ཡོད་ཀྱི་གནས་སྟངས་ཁ་གསལ་བཟོ་རྒྱུར་གནོན་ཤུགས་སྤྲོད་ཐབས་ཆེད་ཡིན་པ་རེད་འདུག། ཡང་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོའམ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་36ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་གྱི་ཉིན་མོ་འདི་དང་བསྟུན་ཆེད། ཡང་ཡུ་རོབ་གྲོས་ཚོགས་འཐུས་མི་རྣམས་ནས་རིན་པོ་ཆེ་མཆོག་གང་མྱུར་གློད་གྲོལ་གཏོང་དགོས་པ་དང་། རྒྱ་ནག་གཞུང་གིས་རིན་པོ་ཆེ་མཆོག་གར་ཡོད་ཀྱི་གནས་སྟངས་ཐད་ལ་ཡོངས་ཁྱབ་དགོས་པའི་ནན་བརྗོད་གནང་འདུག། དེ་ཡང་གར་སོང་ཆ་མེད་དུ་གྱུར་བའི་པཎ་ཆེན་སྐུ་ཕྲེང་11པ་མཆོག་གི་འཁྲུངས་སྐར་ཉིན་མོ་དང་བསྟུན་ཆེད། ཡུ་རོབ་གྲོས་ཚོགས་འཐུས་མི་ཁག་ཅིག་གིས་ལག་ཏུ་པཎ་ཆེན་རིན་པོ་ཆེ་མཆོག་གི་འཁྲུངས་སྐར་ལ་འཚམས་འདྲི་ཞུ་བའི་སྦྱར་ཡིག་འཕྱར་བཞིན། རིན་པོ་ཆེ་མཆོག་ད་ལྟ་གང་དུ་ཡོད་མེད་ཀྱི་གནད་དོན་དེ་རྒྱ་ནག་གཞུང་ལ་འགན་ཡོད་པ་གསལ་སྟོན་གནང་འདུག། ཕྱོགས་མཚུངས་ཡུ་རོབ་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་ནས་ཡུ་རོབ་མཐུན་ཚོགས་ཀྱི་ཕྱི་འབྲེལ་སྲིད་བྱུས་ཐོག་ལ་རྐང་འགན་འཁུར་བཞེས་མཁན་ཡུ་རོབ་མཐུན་ཚོགས་ཀྱི་ཚོགས་གཙོ་གཞོན་པ་མཆོག་གི་མཚན་ཐོག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གནས་སྟངས་སྐོར་ལ་དྲི་བ་ཕུལ་ཡོད་པ་རེད་འདུག། རྩ་བའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གར་སོང་ཆ་མེད་དུ་གྱུར་བའི་གནད་དོན་འདི་ནི་རྒྱ་ནག་གཞུང་གིས་བོད་མིའི་ངོ་བོ་དང་རིག་གཞུང་ཆོས་ལུགས་བཅས་ཀྱི་ཐོག་ལ་དམ་དྲག་མུ་མཐུད་བྱེད་བཞིན་པའི་རྣམ་པ་གསལ་པོ་ཞིག་ཡིན་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་དང་བྱིས་པའི་ཐོབ་ཐང་སྲུང་སྐྱོབ་ཀྱི་ཆིངས་ཡིག་སོགས་ལ་མིང་རྟགས་བཀོད་མཁན་རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཁྲིམས་སྒྲིག་ཁག་ལ་རྩིས་མེད་རྡོག་རོལ་བཏང་སྟེ། པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་གིས་གཙོས་པའི་བོད་ཕྲུག་མང་པོའི་ཐོབ་ཐང་བཙན་འཕྲོག་བྱས་ཡོད་པ་རེད། ཐེངས་འདིའི་ཡུ་རོབ་གྲོས་ཚོགས་འཐུས་མི་རྣམས་ནས་རྒྱ་ནག་གཞུང་གི་ངོས་ནས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་ལྟ་གང་དུ་ཡོད་མེད་ཀྱི་གནས་སྟངས་ཁ་གསལ་བཟོ་དགོས་པའི་དུས་ལ་བབ་ཡོད་པ་ནན་བརྗོད་གནང་འདུག། ཉེ་ལམ་ཟླ་བ་འདིའི་ཚེས་13ཉིན་ལ་སྤོན་ཊ་ཆོལ་གསུམ་གྱི་ས་གནས་འོས་བསྡུ་འགན་འཛིན་དང་ས་གནས་འགོ་འཛིན་གཅིག་ལྕོགས་དགེ་ལེགས་འཇམ་དབྱངས་ལགས་ཀྱི་འགན་འཁུར་འོག་ས་གནས་འཐུས་ཚོགས་ཀྱི་ཚོགས་མི་དང་ས་གནས་འོས་བསྡུ་ཚོགས་མི། ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་བྱེད་ལྷན་འཛོམས་ཐོག་སྐབས་11པའི་སྤོན་ཊ་ས་གནས་འཐུས་ཚོགས་ཀྱི་ཚོགས་མི་གསར་འདེམས་གྲངས་11ནས་ཚོགས་མི་10ཡིས་བྱང་ཕྱོགས་ས་གནས་ཁྲིམས་ཞིབ་པ་ཆོས་སྐྱིད་ལགས་ཀྱི་མདུན་དུ་ལས་འཁུར་དམ་འབུལ་ཞུས་ཡོད་པ་དང་། དེ་དག་གི་ཁོངས་ནས་ཚོགས་གཙོར་ཤེས་རབ་རྒྱ་མཚོ་ལགས་དང་ཚོགས་གཞོན་དུ་ཚེ་རིང་བསྟན་པ་ལགས་རྣམ་གཉིས་ནས་བདམས་ཐོན་གྱིས་ཚོགས་གཙོ་ཚོགས་གཞོན་གྱི་ལས་འཁུར་དམ་འབུལ་ཞུས་འདུག། ཕྱོགས་མཚུངས་ཕྱི་ཚེས་22ཉིན་མོར་སྤུ་རོ་ལ་ས་གནས་འོས་བསྡུ་འགན་འཛིན་དང་ས་གནས་འགོ་འཛིན་གཅིག་ལྕོགས་བསྟན་འཛིན་རྣམ་རྒྱལ་ལགས་ཀྱི་འགན་འཁུར་འོག་ས་གནས་འཐུས་ཚོགས་ཀྱི་ཚོགས་མི་དང་ས་གནས་འོས་བསྡུ་ཚོགས་མི། ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་བྱེད་བཅས་ལྷན་འཛོམས་སར་ས་གནས་འཐུས་ཚོགས་སྐབས་11པའི་ཚོགས་མི་གསར་འདེམས་གྲངས་དགུ་ཆ་ཚང་ནས་བྱང་ཕྱོགས་ས་གནས་ཁྲིམས་ཞིབ་པ་ཆོས་སྐྱིད་ལགས་ཀྱི་མདུན་དུ་ལས་འཁུར་དམ་འབུལ་ཞུས་ཡོད་པ་དང་། དེ་དག་གི་ཁོངས་ནས་ཚོགས་གཙོར་ཚེ་རིང་འཕྲིན་ལས་ལགས་དང་ཚོགས་གཞོན་དུ་སྤེན་པ་སྒྲོལ་མ་ལགས་རྣམ་གཉིས་ནས་ཚོགས་གཙོ་ཚོགས་གཞོན་གྱི་ལས་འཁུར་དམ་འབུལ་ཞུས་འདུག། ས་གནས་སོ་སོར་ལས་འཁུར་དམ་འབུལ་གྱི་ལས་རིམ་དང་བསྟུན་ཆེད་བྱང་ཕྱོགས་ས་གནས་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆོས་སྐྱིད་ལགས་ཀྱིས་ས་འཐུས་དང་འབྲེལ་བའི་ཁྲིམས་སྒྲིག་ཁག་ཅིག་ངོ་སྤྲོད་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vote.asia དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།